ཨོ་བུ་ལས་ཀ་ནས་ཁྲིད་ཚར་དང་བུ་ཁ་ལག་ཟ་ཚར་ཡིན་པས། དེ་རིང་ང་ཚོ་ལྟད་མོ་ལྟ་བདེ་བོ་ལ་ཁ་ལག་ཟ་ཚར་ཡིན་པས། ང་ཡང་ཁ་ལག་ད་གིན་ལས་ཁུངས་ནས་ཟ་ཞིང་། ཨ་ལས། སྟབས་བདེ་ཐུག་པ་འཐུང་ཞིང་པ། ཡ་ཡ། ཨ་ནི་ང་ཚོ་ལྟད་མོ་ལྟ་བསྡད་དགོས། ད་ལྟད་མོ་ལྟ་དེ་སྒོར་གཞས་ཡག་པོ་ལྟ་བསྡད་དགོས་ར། རེད་རེད་རེད། ཁོ་བ་དམ་ཟ་དེ་ཞེས་པ་ལ་ནི། ཨ་ལས། ཨ་ནི། པཱ་ལགས། འདི་བ་དམ་ཞེ་དྲག་མ་ཟ་མ་ཤེས་དེ་གློ་རྒྱག་གི་རེད་ད་ལོ། ནི་ཨ་མ་ལ་ད་ཅི་ང་གི་ཇུས་ཅིག་ཁྱེར་ཡོད་དེ། ཨོ་ཡ་ཐུགས་རྗེ་གནང་། ཨ་ནི། དེ་སི་གྲང་མོ་མ་ར། གྲང་མོ་མ་རེད། ཏག་ཏག་རེད། ང་དེ་ཆམ་པ་རོགས་བྱེད་དོ། ཡ་ཡ། ཆམ་པ་རྒྱག་གི་འདུག་ཨེ། ལྟད་མོ་དེ་བྱེད་ཤག་ཨ་ལས་ཆམ་སྨན་ལེན་ཡིན་པས་ནི། ལེན་ཡིན་ལེན་ཡིན་ལེན། ཡ་ཡ་ཡ། སེམས་ཁྲལ་མ་བྱེད། ཨ་འགྲིག་ཤག་ད་ག་རེ་དར་དར་དར་མོ་པ་ལ་དེ་ག་རེ་ན། ད་ཁོ་རང་ཚོ་ཁྱིམ་མཚེས་ལས་ཀ་ཡོད་ཀྱི་རེད་ཨ་མ། དེ་ཁྱིམ་མཚེས་དེ་ཚོ་ག་འདྲ་འདུག་ར་ཁོང་ཚོ་གསུངས་དང་ཨ་མ་བཀྲ་ཤིས་ལ་ཉེ་དེ་ནི་ག་འདྲ་འདུག་ཨ་མ་བཀྲ་ཤིས་ང་ཁ་སང་ཕྱུ་པ་ཅིག་འདོན་དང་པཱ་ལགས་ཀྱིས། ཕྱུ་པ་ཉོ་དུས་སྐབས་སུ་གི་ཕྲག་དོག་ཟ་ནས་ང་ལ་དེང་སང་སྐད་ཆ་མ་བཤད་རེ་མགྱོགས་ཚོགས་རེ་བྱེད་དེ་འདུག་མ་རེད་མ་རེད་མ་རེད་ཡ། ཡིན་གཅིག་ཡིན་གཅིག་མ་རེད་ཡ། ཁྱིམ་མཚེས་དེ་ཚོ་འདྲ་མེད་ཨ་ཡ། ཨ་ནི། པཱ་ལགས་ནི་ཁ་ཚེ་པཱ་ལགས་གཞན་པ་ཚོས་པ་གར་པཱ་ལགས་པཱ་ཡོན་ཏན་ལ་ཉེ་ཅི་དོ། དེ་ང་ཚོ་ཁང་པ་སུ་སྤོ་དུས་སྐབས་སུ་རོགས་པ་སྐོར་བྱེད་མ་སོང་མོ་ཁོ་གི། ད་ཨ་མ་ཁྱེད་རང་འདི་ལབ་མ་བསྡད་ཡ། མི་ཚང་མ་ལ་ཡོན་ཏན་བྱེད་ཀྱི་འདུག་གཉིས་གཉིས་བྱེད་ཕན་ཚུན་བྱེད་ཀྱི་འདུག་འོན་ཏེ་ཡག་པོ་མི་འདུག་ལབ་མ་བསྡད་ཡ། དེ་དེ་འདྲ་དེ་པཱ་དཀོན་མཆོག་བུ་བྱེད་དོ། དེ་གི་མོ་ཊ་དེ་ཁོ་རང་ཚོ་མོ་ཊ་ཞིག་ཡིན་པ་འགྲོ། མོ་ཊ་དེ་དགོང་དག་ལ་བཀག་འགྲོ་ས་མེད་རྒྱུ་ར་སོ་གྲོང་པ་ཕྱིན་སིལ་འདུག་སོ་ཡོད་ས་མ་རེད། དེ་ལ་སྤུན་ཀྱག་ཡག་སོ། ཨེ་འདྲ་ལབ་ཡོད་མ་རེད་ཨ་མ་ལགས། འགྲོ་ཨ་པཱ་ལགས། ཨ་ནི་ལས་ཡོད་མ། ཁོ་རང་ཚོ་མོ་ཊ་ཉོས་ནས་ཁོ་རང་ཚོ་མོ་ཊ་མ་འོག་ལ་མ་བཞག་ན་ག་པར་བཞག་དགོས་རེད་ཡ། ངས་ག་ཚད་ལས་མོ་ཊ་མ་བཞག་རོགས་གྱིས་མོ་ཊ་མ་བཞག་རོགས་གྱིས་འགྲོ་ས་མི་འདུག་ལབ་དེ་ཉན་གྱི་ཁོ་རང་མི་འདུག་འགྲོ་ས་ལ་གད་གནོད་མི་འདུག་མོ་ཊ་གཅིག་ཡོད་ན་ང་རང་ཚོ་ཟུར་ཁ་ནས་ཡོང་ན་འགྲིག་གི་འདུག་ཡ། ཨ་མ་ཁྱེད་རང་ཁྱིམ་མཚེས་ལ་འདྲ་ཅང་ཅང་ལབ་མ་བསྡད་པ་ཞིག་ནི་ཁྱིམ་མཚེས་མི་དེ་ཚོ་ང་ལ་ཁྱིམ་མཚེས་མི་དེ་ཚོ་ང་ལ་ཁ་གྲག་གི་མི་འདུག་ད་ནི་ཡ། ཁྱིམ་མཚེས་ཕན་ཚུན་འཆམ་པོ་བྱེད་དགོས་རེད་ཡ། འཆམ་པོ་བྱེད་དགོས་བསམ་གྱི་འདུག་ད་བྱེད་སྙིང་བྲོ་འདུག་གོ་ཁྱིམ་མཚེས་ཁྱིམ་མཚེས་ཨེ་འདྲ་སྡུག་ཅག་འདུག་དེ་དང་པོ་སོ་སོ་སྐྱོན་བལྟ་དགོས་རེད་གཅིག་བྱས་ད། སོ་སོ་ལ་སྐྱོན་ཏོག་ཙམ་ཡོད་སྲིད་ཀྱི་རེད་ད་ཡ། འོ་དེ་གཅིག་ལ་ནི་ང་ཚོ་དང་པོ་ཏོག་ཙམ་ཁྱིམ་མཚེས་འདི་འདྲ་བོ་མེད་ཆོག་བྱས་ལ་ཕར་སྤོས་འགྲོ་གས་ད་ཁང་པ་དེ་ཕར་འདི་བྱས་ནས། ང་སྤོ་ཡ་མིན། ཁང་པ་དེ་ཕར་མི་ལ་ཕར་འདི་བྱས་དེ་མིན་ན་ཕར་ཁང་བཙོང་ནས་ཕར་ང་ཚོ་ཐག་རིང་ཞིག་ལ་ཕར་གྲོང་པ་འདི་འདྲ་འདྲ་བོ་མེད་པཱ་ལགས་ཕར་སྤོས་བྱས། ཁྱེད་རང་གཅིག་ལ་ད་གྲོང་པ་ཁྱིམ་མཚེས་ལ་འཆམ་པོ་བྱེད་རོགས་བྱེད་ལ་ནི། གྲོང་པ་ཁྱིམ་མཚེས་འཆམ་པོ་བྱེད། ཨ་ནི་སེམས་པ་གཏིང་ལ་ཞེ་དྲག་མ་བཞག་ཧ་བ། འོ་དེ་པཱ་ལགས་ཁྱེད་རང་ག་ལ་འོ་གྲོང་པ། པཱ་ལགས་བདེན་པ་རེད་ད། འོ་དེ་པཱ་ལགས་ཁྱེད་རང་ག་ལ་བ་ལ་པ་གྲོང་པ་དེ་ག་ལ་ཁྱེད་རང་མཐོང་ས་ང་ཁ་སང་ཕྱུ་པ་གོན་འགྲོ་དུས་སུ་གྲོང་པ་ག་ལ་བྱེད་དོ་ནི། འདི་ཞེ་ན་ཚང་རུ་ལྟ་གི་འདུག་ནི་ལྟ་གི་འདུག་ཨ་ཙི། པཱ་ལགས་ཁོ་ལྟ་ར་གྲོང་པ་རྒྱབ་རྩ་ཅང་བྱེད་རེད། པཱ་ལགས་དེ་ལོ་ངས་ལབ་གོ། ཡ། ཁྱོད་ཡར་མར་འགྲོ་དུས་སྐབས་སུ་ཏིས་ཏིས་ཏི་ལྟ་ཤོག་ར་ཡ། མ་རེད་བུ། མོ་ང་ལྟ་ཁོ་ཚོ་ང་ལྟ་ན་འགྲོ་རེད། ངེད་ཀྱི་ཨ་མཆོག་ལྟ་ཡ་འདྲ་བོ་དང་ཕྱུ་པ་འདྲ་བོ་དང་དེ་ཚོ་ཅན་ཅན་ལྟ་དུས་འདུག་ད་ཁྱེད་རང་བསམ་ཚུལ་རེད། ཨ་མ་ཁྱེད་རང་བསམ་ཚུལ་རེད་ཤག་དངོས་གནས་ཁོ་རང་བསམ་ཚུལ་རེད་འདུག་ད་དེ་ཚོ། ད་བསམ་ཚུལ་ཡིན་པ་ཆགས་ཤིག་ཁྱོད་ཉལ་ག་ང་ཉལ་འགྲོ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 ། ཉལ་ག་འཇུག་ཁྱོད་བུ་ཉལ་དེ་ད་སང་ཉིན་ལས་ཀ་འགྲོ་དགོས། ང་སང་ཉིན་ལས་ཀ་འགྲོ་དགོས་ཡོད་ད་ཉལ། ཉལ་ཉལ་ཉལ། ང་འགྲོ་ད། བའི། ཉལ། ཏིས་བསྡད་ད་ཨ་མ་ལགས། པཱ་ལགས་ཁོ་རང་ཉལ་འགྲོ་ཆོག་ངས་ཨ་མ་ཁྱེད་རང་ལ་ཡ། འཆམ་པོ་བྱེད་རོགས་བྱེད། ཡར་མར་གྲོང་པ་ཁྱིམ་མཚེས་ལ། གཅིག་དེ་གཅིག་གཅིག་ཏིས་སི་གཅིག་མ་རེད་ན་གཅིག་ལབ་མ་བསྡད། དངོས་གནས་ཁོ་རང་། ཕན་ཚུན་གཅིག་གཅིག་ལ་རོགས་པ་བྱས་དང་ནི་བསམ་ཤེས་བྱེད་དགོས་རེད། དངོས་གནས། རོགས་པ་བྱེད་དང་བྱེད་སྙིང་བྲོ་གི་དང་བྱེད་སྙིང་བྲོ་འདུག་ག་མི་འདུག་དེ་ཚོ་ལ། ཨ་མ་ལགས་ཁྱེད་ར། ངས་ཅིག་ལབ་ར། གྲོང་པ་ཆ་ལ་འཆམ་པོ་བྱེད། འཆམ་པོ་མ་བྱས་ན་གཞུག་མ་ང་རང་ཚོ་ཡང་ལས་ཀ་རོགས་ཅིག་བྱེད་དགོས་ན། མི་དེ་ཚོ་སྤུན་ཀྱག་ནི་ཐག་རིང་པོ་ཡོད་ར། སྤུན་ཀྱག་ཐག་རིང་པོ་ཡོད་ཟེར་དུས་སྐབས་སུ་ང་ཚོ་རེ་ས་ཁོང་ཚོ་མ་ཞིག་ཡོད་མ་རེད། ང་ཁོང་ཚོ་རེ་ཡོད་མེད་ཕོན་གྱི་སྟེང་དུ་སྤུན་ཀྱག་ཚང་མ་ཆག་པ་ཆག་པ་སླེབས་ཡོང་གི་རེད། ང་ས་ཁོང་ཚོ་འདྲ་བོ་ལ་རེ་ཡོད་མེད་གྲོང་པ་འདྲ་བོ་དེ་ཚོ་ལ། ང་ཚོ་སྤུན་ཀྱག་ཕྱི་ལོགས་ལ་ཡོད་ར། ཕྱི་ལོགས་ར་འདི། དེ་ལ་མེད་ཨ་ཡ། དེ་ས་ཁ་པར་གྱི་སྟེང་ནས་ལྟ་གཅིག་མཇུག་གཉིས་མཇུག་སླེབས་ཡོང་གི་རེད། ཁོང་ཚོ་འདྲ་བོ་འདྲ་རོགས་པ་དེ་འདྲ་བོ་རོགས་ཅོག་ཕན་ཉིད། ཕྱི་ལོགས་ནས་ཚུར་ཡོང་ཡ་ལ་དཀའ་ལས་ག་ཚད་ཡོད་ཧ་གོ་ཡོད། གྲོང་པ་ཕན་ཚུན་འཆམ་པོ་བསྡད་དགོས་རེད་མ་གཞི། ང་ཚོ་དཀའ་ངལ་འདྲ་བོ་འཕྲད་ཁ་བྱས་ན། ད། གལ་སྲིད་གཅིག་ན་བ་ཚ་བ་འདྲ་བོ་བྱུང་ན། ཁོང་ཚོ་མོ་ཊ་ཡོད་ར། མོ་ཊ་ཡོད་རེད་གཅིག་རེ་དགོས་ན། ང་ཚོ་ལབ་བདེ་བོ་ཡོད་མ་རེད། འཆམ་པོ་བསྡད་ཡོད་ན། ཨ་ནི། ལབ་བདེ་བོ་རེད། འཆམ་པོ་ཨ་ནི་ཨ་མ་ཁྱེད་རང་བསླབ་བྱ་ཡིན་ན། དངོས་ཀྱི་ནི་ད་ཨ་མ་གི་བུ་ལ་ཚུར་བསླབ་བྱ་འཆམ་པོ་བྱེད་འཆམ་པོ་བྱེད་ལབ་བསྡད་ཡོད་རེད། ལབ་ཡོད་རེད་ད། ངས་ཨ་མ་ཁྱེད་རང་ཕ་མི་ཆ་ལ་འཆམ་པོ་བྱེད་གཅིག་བྱེད་གཅིག་གཉིས་གཉིས་བྱེད་ལབ་བསྡད་ཡོད་རེད། འཆམ་པོ་དེ་འོང་དེ་སྐྱེས་མ་དེ་ཚོ་འཆམ་པོ་བྱེད་ཀྱི་མ་ང་རང་དེ་ཕོན་གྱི་སྟེང་ནས་མོ་ཊ་ཆག་པ་ཅིག་བཏང་སླེབས་ང་རོགས་པ་ག་ཚོད་སྒུག་དགོས་ཡོད། ཁོང་ཚོ་འདྲ་པོ་སྒུག་རེ་བ་རྒྱག་དགོས་མེད་པོ་བཀྲ་ཤིས་དང་ཕ་ནས་ཀྱང་དེ་ཚོ་ལ་སྒུག་མི་འདུག་ང་རོགས་པ། འདི་ལས་ཡོད་མ་རེད་གྲོང་། ཐག་རིང་ལ་ར། གཉེན་ཡོད་པ་ལས་སོ་སོ་གྲོང་པ་འགྲམ་ལ་ཡོད་རྒྱུ་དེ་དགའ་ཡི་རེད་ད། དེ་ཚོ་ཆེ་ཧ་མོ་ད་དཀའ་ངལ་འཕྲད་དུས་ནི་རོགས་པ་ཅིག་བྱེད་ཀྱི་མི་འདུག་དེ་མོ་གོ་ང་ལ་མི་ཤེས། མ་ཤེས་ང་ཚོ་དེ་ནི་རོགས་པ་ཅིག་བྱེད་ཀྱི་མི་འདུག་ལས་དཀའ་ངལ་ག་རེ་འཕྲད་སོང་། ཁ་སང་ཁང་པ་སྤོ་དུས། ཁང་པ་སྤོ་དུས་ཡང་ཁོ་རང་ཚོ་ཁོམ་ཡོད་ཀྱི་མ་རེད་ཡ། མོ་གོ་ག་རེ་ཚང་མ་ལྟད་མོ་ལྟ་བསྡད་དེ་ཤག་ ཨ་ཙི། ང་དཔེ་འདྲ་མོ་ཡོད་ཨ་ཡ། ཡར་ལྟ་ན་རོགས་པ་བྱེད་མཁན་མི་འདུག་ཕར་ལྟ་ཡ་རོགས་པ་བྱེད་མཁན་མི་འདུག་ཚུར་ལྟ་ཡ་རོགས་པ་བྱེད་མཁན་མི་འདུག་ཁོ་རང་ཚོ་ཁོ་རང་ཚོ་གཅིག་གཅིག་མ་ལོག་བསྡད་བསྡད་ཤག་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་ལས་ཀ་ལས་ནས་ནི་ཁོམ་ཡོད་ཀྱི་མ་རེད་ཡ། ཁ་ཤས་ནི་འདྲེ་ཅིག་ལྟ་བསྡད་ཤག་ད་ག་ན་མ་འདྲ་ཤེས་ན་མ་ཤེས་ན་ཨ་མ་ཅིག་རོགས་གྲོང་པ་ཁྱིམ་མཚེས་ལ་འཆམ་པོ་བྱེད་རོགས་བྱེད་ལ་ཡི་སྐུ་མཁྱེན་ལ། ང་གྲོང་པ་ཁྱིམ་མཚེས་འཆམ་པོ་བྱེད་ཐུབ་ས་མ་རེད། ད་དེ་ཚོ་གྲོང་པ་ཨེ་འདྲ་འདྲ་གྲོང་པ་ལ། ཏིས་ཏིས་མ་ཐོ་ལ། ད་གད་སྙིགས་ཀྱི་སྒོ་རྩ་ལ་གཡུག་སོང་ལ་ནི་དེ་ལ་བཟོད་པ་སྒོམ་མ་ཐུབ་ཡ་མི་འདུག་ཨ་ཡ། མི་དགོས་ན་གད་སྙིགས་ཡོད་ས་མ་རེད། གད་སྙིགས་ཡོད་ས་ གད་སྙིགས་སྒོ་འགྲམ་ལ་གཡུག་ཡོད་མེད་ཁྱོད་མཐོང་མེད་བ། ཨ་ཙི་ངས་མཐོང་ལབ་ཀྱི་ཡོད་རེད། གཞན་པ་ཁ་ཅིག་ལབ་ཀྱི་ཡོད་རེད། ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཨ་མ་ལགས་ཁྱེད་རང་འདྲ་མ་གསུངས། གྲོང་པ་ཁྱིམ་མཚེས་ལ་འཆམ་པོ་བྱེད་དགོས་རེད་མ་གཞི་གཞུང་མ་གད་སྐུ་མཁྱེན་རེད་ས་མེད་ཅིག་ཆགས་ཡོད་རེད་ད། ད་དེ་ཏོག་ཙམ་རེད་དེ་གུ་དོ་ཡང་དོན་དེ་ཏོག་ཙམ་རེད་དེ་ཡང་ཀོ་ད་གཏོང་དེ་རེད་ནི། ཡང་ཅིག་ཕྱི་ལོགས་དེ་བ་ལ་མོ་ཊ་དེ་ཚོ་ཡར་ཕར་སྐུ་ལྕག་ཚོ་ཡར་བཀྲུ་མ་མི་ཉལ་དགོས་མ་རེད་ནི། ཁོ་རང་ཚོ་ཡང་མ་རྐུབ་བཀྱག་ནང་ལ་བྲུས་དེ་ན་ང་ཚོ་ནང་ཉལ་ཡ་ལ་གད་དགོས་ཀྱི་གནོད་མི་འདུག་ང་གནོད་འདུག་ང་གི་གོང་མི་འདུག་ད་ཡང་། ང་གནོད་འདུག་ད་ག་རེ་ཡིན་ན་ཡིན་མིན་ན་མིན་ང་སང་ཉིན་ལས་ཀ་འགྲོ་ཡོད། ཨ་མ་ཁྱོད་ལ་ད་བསླབ་བྱ་རྒྱག་མ་རྒྱག་མི་འདུག་དངོས་གནས། ཁྱོད་མོ་བལ་མཐོང་དེ་ཟེར་ནས་ཧ་མ་གོ་གི་ང་ཉལ་བཅུག་མི་འདུག་ཨ་མ་ཁྱོད་ད་ངའི་བསླབ་བྱ་ཡིན་ད་དངོས་གནས། དངོས་གནས་བྱས་ན་ཨ་མ་བུ་ལ་ཚུར་བསླབ་བྱ་རྒྱག་དགོས་ར། ངས་ཨ་མ་ཁྱོད་རང་ཕ་ཡིན་ད་གྲོང་པ་ཁྱིམ་མཚེས་ལ་འཆམ་པོ་བྱེད། ལབ་བསྡད་ཡ་དེ་ང་ཚོ་ཚང་མ་ལ་ཕན་གྱི་རེད་ད། ང་ཕྱི་ལོགས་འགྲོ་དུས་སྐབས་སུ་སྒོ་འགྲམ་ནས་ག་འདྲ་འགྲོ་ཡོད། ཏི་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 ཕར་ཏི་ཙི་བྱེད་ཕོད་མི་འདུག་འགྲོ་འགྲོ་ཡོད་ཁ་བཙུམ། ད་ང་ཉལ་སང་ཉིན་ལས་ཀ་ཡོད། ང་ཉལ་ད་སང་ཉིན་ལས་ཀ་ད་ཉལ། ཉལ། ང་ཨ་ད་ཉལ། ན་ཡག་ཤོས་དེ་ཨ་མ་ལགས་ཁྱེད་རང་འཆམ་པོ་བསྡད་རོགས་གྱིས། གྲོང་པ་ཁྱིམ་མཚེས་ལ། འཆམ་པོ་ཡ་ད་འཆམ་པོ་ཡོད། འཆམ་པོ་ཅིག་ཡོད་ས་མ་རེད་ད་དེ་ཚོ་ལ། The next day. པཱ་ལགས་དེ་རིང་ཕྱི་ལོགས་ལ་ཁ་ལག་ཟ་ལ་ཞི་རུང་དགོས་ས། བུ་ལ་ཡོད་ན་མེད་ན་པཱ་ལགས་རོགས་དེ་པཱ་དེ་ལ། ནང་འགྲོ་ཆ་དུ་དོ། ཨ་མ་དེ་སུ་རེད། པཱ་ལགས་མགྱོགས་པོ་ཤོག་ལ། དེ་སུ་རེད། དེ་པཱ་ལགས་པཱ་ལགས་དེ་སུ་རེད། པཱ་ལགས་པཱ་ལགས་པཱ་ལགས། ཁྱོད་གང་ནས་ཡིན་པ། ང་ཚོ་དེ་སྐུ་ནང་གི་པཱ་ལགས་རེད། ང་ཁོ་སྐྱེ་དམན་ཡིན། དེ་སུ་རེད་པཱ་ལགས། དེ་སུ་ནང་རེད། པཱ་ལགས་པཱ་ལགས། དེ་ང་ཚོ་ནང་རེད། དེ་ང་ཚོ་ཁ་སོང་འདུག་དེ་སྐད་ཆ་ཁྱོད་བུ་ཤི་ཤི་ཡིན། བུ་ཤི་མ་ཤི་པཱ་ལགས་སྐུ་ཚེ་ཐུང་། བུ་ཤི་ལ་འོང་གི། ཚེ་ཐུང་དུ་པཱ་ལགས་སྐུ་མ་ཤི་པཱ་ལགས་སྐུ་བུ་ཤི་ལ་འོང་གི། པཱ་ལགས་པཱ་ལགས་སྐུ་མ་ཤི་པཱ་ལགས། ཕ་དེ་ལ། པཱ་དེ་སྐུ་ཅི་སྐུ་ཅི་སྐུ་ཅི་པཱ་ལགས་པཱ་དེ་ད། མ་སུ་ལ་འོང་གི། ཧ་མོ། ད་སུ་ཡིན་ན། པཱ་བྱམས་པ། པཱ་ཡོན་ཏན། ཁྱེད་རང་། མ་ནི། པཱ་ལགས་མ་ཤི་པཱ་ལགས་མ་ལ་ལ་ག་ལེ། མ་སུ་ལ་འོང་གི། སུ་ཡིན་པ། རྐུན་མ་ལགས། རྐུན་མ་ལགས། རྐུན་མ་ལགས་ལ། རྐུན་མ་ལགས། རྐུན་མ་ལགས། སུ་སྐད་བཏང་བཏང་ཡོད། སུ་སྐད་བཏང་ཡོད་ན་གཏོང་ཤོག་གྲོགས་པོ་གྲོགས་མོ་ཁྱིམ་མཚེས། པཱ་བྱམས་པ་ལགས། པཱ་བྱམས་པ་ལགས། རྨོ་མོ། པཱ་བློ་བཟང་ལགས། སྡུག་པོ་ཕེབས་དང་ང་ཚོ་ནང་ལ་རྐུན་མ་ལགས་སོ། པཱ་ལགས་པཱ་ལགས་སྐུ་མཁྱེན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 ། ཇེ་ཇེ། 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 སེང་གེ་ལ་མ་པི། བསྡད་ཤག་བསྡད་ཤག་པཱ་ལགས་རྐུན་མ་དང་སེང་གེ་དེ། པཱ་ལགས་མ་ཟེར་རོགས། འདི་འདི་འདི། འདི་སྤྲད་དང་སྤྲད་དང་། པཱ་ལགས་སྤྲད་དང་། རྐུན་མ་མ་རེད་ད། ཇག་པ་ཡིན་ཇག་པ་ལ། ཇག་པ་ལ། ཇག་པ། རྨོ་མོ་བློ་བཟང་ག་རེད། རྨོ་མོ་བློ་བཟང་ན་རྨོ་མོ་ཁྱོད་ད་སུ་ཞིག་ཡིན་ད་གྲོང་ཁྱིམ་མཚེས་སྐད་བཏང་ཡིན། གཏོང་གཏོང་ཚང་མ་སྐད་བཏང་། མི་སུ་གང་གི་མི་འདུག་ང་ཚོ་རོགས་པ་བྱེད་མཁན་མི་འདུག་ད་ཁ་ཆེ་བོ་རེད། ཚང་མ་སྐད་བཏང་ཤོག་ད་པཱ་ལགས་དེ་མ་བཞག་ད། ལག་པ་དེ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ལག་པ་དེ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ལག་པ་དེ་ན་ནི། སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན་སྐུ་མཁྱེན། ཤི་ཚ་པི། དེ་ཤ། ང་ཚོ་ར། སྐད་ཆ་ག་ལེ་བཤད་དགོས་ལོས་བྱེད། དེ་དེ་དེ་དེ། དེ་ལ་དེ་དགོས། ཤོད་དོ། ཁྱེད་རང་ར། གྲོང་པ་ཁྱིམ་མཚེས་ར། སྤུན་ཀྱག་ག་བ་ཡོད་ན་ཚང་མ་སྐད་བཏང་ཤོག་ངས་སྤུན་ཀྱག་ལ་ཕོན་གཏོང་གོ། ཕོན་གོ། ཕོན་གཏོང་གོ། གཏོང་གཏོང་། གཏོང་ད། ཧ་ལོ། གཏོང་ད། ཧ་ལོ་ཅོ་ཅོ། ཅོ་ཅོ། ང་འདི་གཅིག་གཅིག་དཀའ་ངལ་ཞིག་བྱུང་རོགས་གྱིས་ད། ག་རེ། ལས་ཀ་ཡེ། ཡོང་མེད། ཡོང་མེད་ལ་ས་ག་ཁྱིམ་མཚེས་ལ་སྐད་བཏང་། ཁྱིམ་མཚེས་ཁྱིམ་མཚེས་ཁྱིམ་མཚེས་ལ་ཕོན་སྤུན་ཀྱག་གཞན་པ་ཅིག་ཧ་ལོ་སྤུན་ཀྱག་མོ་ཊ་མང་པོ་ཡོད་རྒྱུ་ཅིག་ཡོད་དེ་མོ་ཊ་ཅིག་ཀུ་ཅོ་པོ་བཏང་ཡོང་རོགས་གྱིས་ད། ཀུ་ཅོ་ཀུ་ཅོ་མོ་ཊ་མགྱོགས་པོ་གཏོང་མགྱོགས་པོ་གཏོང་ང་འདི་གཅིག་མེ་སེ་ཇི་ལགས་སོ། ད་དུང་སྐད་བཏང་ད་དུང་། ཡོང་མི་འདུག་ཡོང་མི་འདུག་ག་ཅིག་སོ། ད་དུང་སྤུན་ཀྱག་ཚོ་ཅི་ཡོང་གི་མི་འདུག་ད་གྲོང་པ་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་པཱ་ལགས་སོང་པཱ་ལགས་སོང་མི་འདུག་ཁོང་ཚོ་ སྐད་གཏོང་ཞི་མ་པོ་རོ་ཤེས། སྐད་གཏོང་ཤོག་ བྱེ་མ་སྤུ་རུ་བསད་བཞག་ང་གཉིས་ང་སྐད་རྒྱབ་པ་དང་བྱེ་མ་སྤུ་རུ་བསད་བཞག་ད་ཅི་ཡོད་རེད། ད་བཞག་བཞག་ཕོན་གཏོང་མ་ཀུ་ཅི་ཀུ་ཅི་ད་ག་རེ་གོ། ད་ཁྱོད་ཕོན་གཏོང་མ་རེད་བཞག་འདི་འདི་འདི་ཤ། ལགས་སོ་ཡ། འདི་ཤ། ད། སྐད་བཏང་ཤི་བཏང་ཤི་བཏང་ཤི་བཏང་གི་བཏང་ཤི། ད་ཡུ་རུ་ཆེན་མོ་ད་ག་ཤི་བཏང་ཤི། བཏང་ཤི་ལེ། ཡུ་རུ་ཆེན་མོ་འདུག་ཀུ་ཅི་བཏང་ཤི། ཡུ་རུ་ཆེན་མོ་འདུག་ཡུ་རུ་ཆེན་མོ་འདུག་ཀུ་ཅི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 ། ཁྱོད་གང་ཡིན་བསམ་གི་འདུག་ཁ་བོ་ཤུ་མ་ཤུ་རུ་ཤེས་ག་ཅིག་བོ་ཤུ་མ་ཤུ་ཀུ་ཅི་ཀུ་ཅི་ཀུ་སེ་ཡོད། གྲོང་པ་གྲོང་པ་གྲོང་པ་སུས་ཧ་གོ། གྲོང་པ་གི་རེད་ལ་ཀུ་ཅི་ཀུ་ཅི། ང་སུས་ཧ་གོ། འཛིང་པས་ནི། མ་བྱེད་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 མ་བྱེད། ཀུ་ཅི་ཀུ་ཅི་ཀུ་ཅི། ཁྱོད་ག་རེ་ཀུ་རུ་ནང་གི་ཅ་ལག་ཚང་མ་ཁུར་ཅིག་མི་དགོས་ང་ལ་མི་དགོས། ནང་གི་ཅ་ལག་ཚང་མ་ཁུར་ཅིག་ཁ་བཙུམ་དང་ཁྱོད་རང་ཁ་བཙུམ་དང་ཁྱོད་རང་ཁ་བཙུམ་དང་། ནང་གི་ཅ་ལག་ཚང་མ་ཁུར་ཅིག་ཁྱོད་ནང་གི་ཅ་ལག་ཚང་མ་ཁུར་ཅིག་ཁྲིད་འགྲོ་གི། ཁ་བཙུམ་དང་། ཁྲིད་འགྲོ་ནང་གི་ཅ་ལག་ཚང་མ་ཁུར་ཅིག་ད་ཤ་ཤ་ད་ཤ་ནང་གི་ཅ་ལག་ཚང་མ་ཁུར་ཅིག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 ་ཁུར་ཅིག་དེ་མ་ཁོ་དེ་ག་བཤད་དེ་དགུང་ཟླ་དགུང་ཟླ་དགུང་ཟླ། ད་གྲོང་པ་ཁྱིམ་མཚེས་སུ་ཅག་སླེབས་མི་འདུག་ད་ཁྱིམ་མཚེས་ཁྱིམ་མཚེས་སྐད་བཏང་རེད་ཡ། ཁྱིམ་མཚེས་སྐད་བཏང་། ཁྱིམ་མཚེས་ཡོང་གི་མི་འདུག་ད་ཁྱིམ་མཚེས་སྐད་བཏང་། ད་ཤ་ད་ད་ཤ་ད་ཤ་ད་ཏིས་ཏིས། ད་མ་འཛིན་ད་ཀུ་ཅི་ཁོ་ཀ་ལ་ཁྱོད་མ་རེད་ཁོ་འདིར་ཇག་པ་ལ་ཀུ་ཅི་ཀུ་ཅི་ཀུ་ཅི། དང་པོ་ཁྱེད་རང་གི་འདི་ལྟར་ཡིན་རག་གི་ཡོད། ད་ཏིས་ཏིས་ད་ཅི་ནང་འདི་ཁུ་ཤི་ཅ་ལག་དེ་ཚོ་ཁུ་ཤི་ད་ཡ་ཅ་ལག་ཡ། ཡ་སེ་ཡ། ལུ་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 ལུ། ཡ། ཡ། ད་ག་རེ་གོ། ཞྭ་མོ་ཡ། ཞྭ་མོ་གོ། ཁ་བཙུམ་དུ་ཁ་བཙུམ་དུ་སེ་ད་ཁོང་ཚོ་རང་ཞྭ་མོ་གོ། ཞྭ་མོ་གོ་ལ་གོ་ལི། ཡ། ཁ་བཙུམ་ད། ད་ཀུ་ཅི་ཀུ་ཅི་ཀུ་ཅི། ད་རོགས་སུ་སྐད་བཏང་ཡ། རོགས་པ་སུ་སྐད་བཏང་ཡ། ད་དེ་སུ་ལུ་ལུ་ཅི་དེ་རུ་ཅི། རོགས་པ་སུ་སྐད་བཏང་ཡ་ད། གྲོང་པ་འོང་མི་འདུག་གྲོང་པ་སྐད་གཏོང་། མ་སྡོད་ད་ཁྱོད་མ་སྡོད་ད། ཁྱེད་རང་ཡང་ཉལ་རྒྱུ། ཁྱོད་ཉལ་རྒྱུ་ལ་སོང་། འགྲོ་མ་རེད། ཁྱེད་རང་ཡང་ཉལ་རྒྱུ། ཀུ་ཅི་ཀུ་ཅི་ཀུ་ཅི། ང་ཅོ་ང་ཁོ་ཡ་བཏང་ལེ། ཅོ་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 ཅོ། ཁོ་ཡ་བཏང་ལེ། ད་པ་བྱམས་པ་ལ་དེ་ཚོ་འདུག་ཡོང་རོགས་བྱེད་པོ་ད་ང་སྐྱིད་པོ་ལ་སོང་ད་ང་སྐྱིད་པོ་ལ་སོང་། ད་ཁྱོད་ག་ཅི། ད་ག་རེ་གུ། པ་ལགས་སྐྱིད་པོ་ལ་སོང་ང་པ་བྱམས་པ། ཨ་མ་ཆོས་སྒྲོན་ཨ་མ་ཆོས་སྒྲོན། ང་ལིང་ལིང་མི་འདུག་ད་ཁོང་ཚོ་ཞུ་མ་པའི་སྲས་ཤ་སོང་། ཁ་ཚུམ། ཨེ། གཉིད་ཁུག་ད་བསྡད་ཡ། འོ་ཙི་ཁ་ཆུ། ཁ་ལས། ཅ་ལག་ཁྱེར་ཤོག་ལ་སོང་ཨ། ཝེ། ཀུ་ཅི་ཀུ་ཅི་ཀུ་ཅི། སུ་རེད་དམ། ངའི་བུ་རེད་ད། དེ་འདྲ་ཞེད་ན་ཁ་ཅིག་ཀུ། ཞེད་སོང་ཨ། ཞེད་ཡོད་ལ། དེ་གཉིས་ག་རེ་བྱས་ནས་བྱས་ར་ཧ་གོ་སེ། ཁ་ཅིག་ནི། ང་ནི་གླ་འཁོར་ཁེལ་སོང་། པཱ་ལགས་མར་ཤོག་པཱ་ལགས། མར་ཤོག་ད། ང་ནི་བུ་རེད་ཤག་ཅ་ཤོ་ཁ་ཤོ། ཁྱེད་རང་ཞེད་སྣང་གི་ཀུ་ཤུ། པཱ་ལགས་ངེད་གཉིས་ཀྱི་ག་དུས་ཡིན་ན་ག་འདྲ་ལས་འདུག་གྲོང་པ་ཕྱིན་ཚེ་ལ་འཆམ་པོ་བྱེད་འཆམ་པོ་བྱེད། ད་དེ་རིང་དེ་འདྲ་བོ་ཇག་པ་ཅིག་དངོས་གནས་སླེབས་ན། རོགས་པ་ཅིག་ཡོད་སུ་འདུག་མི་འདུག་ཨ། འདི་ལྟ་རེ་དངོས་གནས་ཁྱི་འུ་གཉིས་ནག་པོ་གོན་ནས་དངོས་གནས་ཆུ་སྐྱེ་བཏུབ་ན། སྤུན་ཀྱག་འདོད། རོགས་པ་བྱེད་མཁན་འདོད། མི་འདུག་མི་འདུག་མི་འདུག་ཨ། མི་འདུག་དེ་བསླབ་བྱ་ཡིན་ད། གོ་ཅི་པཱ་ལགས། ཧ་གོ་སོང་རྗེས་ལ། ད་ངེད་ཀྱི་རོགས་པཱ་ལགས། ངེད་གཉིས་ག་ཚད་ལས་ཡོད་ཨ། གྲོང་པ་ཕྱིན་ཚད་ལ་འཆམ་པོ་བྱེད། ག་དུས་ན་ལས་ཡོད་ཨ། འོ་གནད་འགག་འདི་འདྲ་རོགས་ཁྱེར་ཏེ་གོ་སོང་། ཨ་ནི། ད་ལྟ་རོགས་པ་བྱེད་མཁན་མི་འདུག་ཨ། པོ་པཱ་ལགས་ད་འདི་ཡིན་ན་མི་འདུག་ཨ། ཁྱེད་རང་མིང་ག་ཚད་བཏོན་ན་སྤུན་ཀྱག་ག་ཚད་ཁྲིད་ཡོད་ལབ་ན་མི་འདུག་ཨ། མི་འདུག་མི་འདུག་འོ་འདི་སློབ་གསོ་ཡིན་ད། འོ་ཅི་པཱ་ལགས། ད་ལྟ་ང་གི་གཅིག་བྱས་ཡ། ང་རང་མི་འགྲོ་རེད་ད། གྲོང་པ་ཕྱིན་ཚད་ལ་འཆམ་པོ་བྱེད་དགོས་ད། ཡ་ཁྱེད་རང་གི་ཅིག་ཅ་ལག་དེ་ཚོ། འོ་ད་ང་འདི་རེད་ཤག་དངོས་གནས་སོང་སྔོན་མ་དེ་ལ་ཅོ་ཅི་འདུག་ཨ། འོ་དེ་བདེན་པ་རེད་ད། ད་དངོས་གནས་དེ་རིང་དེ་འདྲ་བོ་ཅིག་སླེབས་ན་ག་བྱས་སོང་། ད་རེས་གཉིས་ལས་གྲོང་པའི་དགའ་ལས་དེ་དངོས་གནས་རེད་ད། ད་གྲོང་པ་ལ་ཕྱིན་ཚད་དེ་ལ་དངོས་གནས་འཆམ་པོ་བྱེད་ཀྱི་འདུག་ཨ། པཱ་ལགས་ཀྱི་ལབ་རྒྱུ་དང་བུ་གི་ལབ་རྒྱུ་དང་དངོས་གནས་ཁོ་བདེན་པ་རེད་ཤག་ད་བློ་སྦྱོང་ཐོབ་སོང་། བློ་སྦྱོང་ཐོབ་སོང་། ད་གྲོང་པ་ཕན་ཚུན་དུ་ཕར་ཚུར་འཆམ་པོ་བྱས་བསྡད་དེ་དངོས་གནས་ཁོ་རྩ་ཆེན་པོ་རེད་ཤག་ཡ་ཡ། འབྲེལ་བ་ཆེན་པོ་རེད། དེ་རིང་ནས་བཟུང་ནས་ངེད་ཀྱི་གྲོང་པ་རེད། གཞུག་མ་ནི་ང་འདི་གཉིས་སྒོ་ནང་ནས་ཕར་ཚུར་འགྲོ་དུས་སྐབས་སུ་མགོ་ཇག་ཇག་བྱས་ནས་འགྲོ་ཡ་ཡོད་རྒྱུ། ཡ། འཆམ་པོ་བསྡད་དགོས་རེད་ད། ཡ་ཡ་ཡ། ད་བུ་གི་བསླབ་བྱ་ཡག་པོ་བྱེད་དགོས། ར་པཱ་ལགས། ང་གཉིས་ཚང་མ་ལེགས་ཡོད་ཨ། ད་དུང་མི་ལ་འཕྱ་ལད་བྱེད་ཡ་དེ་བན་དེ་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ཡ་ཡ་ཡ་ཡ། དེ་རིང་ནི་ངས་འཕྱ་ལད་བྱེད་ཀྱི་མིན། གྲོང་པ་ཕྱིན་ཆད་ལ་དཔེ་འཆམ་པོ་བྱེད་ཀྱི་ཡིན། ད་དངོས་གནས་ཡག་པོ་རེད་ཤག་བུ་གི་བསླབ་བྱ་དཔེ་ཡག་པོ་རྒྱག་སོང་། ཚེ་རིང་། ཨ་མ་ལ་གཟིམ་འཇག་གནང་ལ། ཞེ་སེ། ཨ་མ་ལ་ཞེ་སེ། ཞེ་ཡིན་ལ་ང་ནི་དངོས་གནས་སེ་ལ་ཁ་ར་སེ་སེ། པཱ་ལགས་ཞེ་སེ། འཛིན་གྲོགས་འཛིན་གྲོགས་ཅིག་ང་ནི་དངོས་གནས་སེ་པཱ་ལགས་སེ་ས་ཞེ་ནི་ཨ་མ། ཨ་ལས་ད་འགྲིག་པ་རེད། ད་ཨ་མ་ལྷོད་ལྷོད་ཅིག་བསྡད་ལོ། ཞུ་མ་གྲོང་པ་དེ་ཚོ་ལ་ནི་སྐད་ཅིག་དེ་གྲོང་པ་ཞི་མ་པ་ཞི་མ་སེ་འགྲོ་འདུག་འདི་ཡོད་རེད། ལགས་སོ་ཨ། ད་ཨ་མ་གཟིམ་འཇག་གནང་ད་ཉལ། ཉལ་ཉལ། ཧ་ཡོ། ཡེ། ཡེ། ཨེ། ཡེ། ཡེ། ཁྱེད་ད་ནོར་ལ་ཁེ་དེ་ཤི། ང་ལ་ག་ཡིན། ཡ་ཡ། ཨ་ནི་བུ་གི་དེ་འདྲ་བསླབ་བྱ་དཔེ་ཡག་པོ་རྒྱག་སོང་། དངོས་གནས་ཞིག་དངོས་གནས་དེ་བདེན་པ་རེད། གྲོང་པ་ཁྱིམ་མཚེས་ལ་འཆམ་པོ་བྱེད་རོགས་བྱེད། སུ་ཡིན་ན་དཔེ་ཅིག་དེ་ཁ་དྲ་སྣ་དྲ་དོན་དག་ལ་འཁྲུག་པ་མ་བྱེད་རོགས་བྱེད། འོ་དེ་དེ་རིང་བསླབ་བྱ་འདི་ཡིན། ཚང་མ་གཟིམ་འཇག་གནང་གོ། དེ་རེད་དེ་རེད།